ཉེ་ཆར་ཡུ་ཀུ་རེན་གྱི་ས་ཆ་ཤོར་བ་ནས་མཚོན་ཆ་མ་འདང་བར་ཐུག་ཡོད་ཅེས་བརྗོད་ཡོད། འོན་ཀྱང་སྤྱི་མཐུན་ཚོགས་པ་གྲངས་མང་ཡོད་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་གྲོས་ཚོགས་གོང་མས་ཛ་དྲག་གཞུང་གྲོན་དངུལ་རྩིས་ཀྱི་ཁོངས་སུ་ཡུ་ཀུ་རེན་ལ་སྒོར་མོ་ཐེར་འབུམ་60་ཡི་རོགས་རམ་གནང་པ་དང་འདྲ་བའི་ཁྲིམས་འཆར་ལ་འོས་ཤོག་འཕེན་མེད་པ་རེད། Nobody agrees with what Putin's done. ཕུ་ཊིན་གྱིས་ག་རེ་བྱས་པ་ལ་མི་སུ་གང་གིས་མོས་མཐུན་བྱེད་ཀྱི་མེད། འོན་ཀྱང་མི་མང་གིས་དཀའ་ལས་བརྒྱབ་པའི་ཁྲལ་གྱི་དངུལ་དེ་མེ་ལེ་5000་བར་ཐག་ལ་ཡོད་པའི་མཐོང་རྒྱུ་མེད་པའི་ཆེད་དུ་གཏོང་དུས། ང་ཚོའི་ས་མཚམས་སྒོ་ཕྱེ་ནས་བཞག་ཡོད་པ་དང་། ཨ་མི་རི་ཀའི་མི་རྣམས་ལམ་ཁའི་ཐོག་ལ་བསད་ཀྱི་ཡོད་པ་དེ་ཚོ་ཡང་ང་ཚོའི་དཀའ་ངལ་རེད་ཅེས་གསུངས་འདུག། That's a problem. འོན་ཀྱང་ཡུ་ཀུ་རེན་ཆེད་དུ་དམིགས་པའི་རོགས་དངུལ་ཁག་ཅིག་ཨ་རིའི་ལས་ཀར་ཕན་ཐོགས་ཡོང་གི་འདུག་པས། ཕེན་སི་ཝེ་ནི་ཡ་ཡོག་རྫོང་གི་མཚོན་ཆ་བཟོ་གྲྭ་འདི་ལ་ཡུ་ཀུ་རེན་ལ་གྲོས་ཚོགས་ཀྱིས་རོགས་དངུལ་གནང་པའི་དངུལ་ཐོབ་བཞིན་ཡོད། And those facilities range from, you know, private factories. སྒེར་གྱི་བཟོ་གྲྭ་ནས་གཞུང་གི་བརྟག་དཔྱད་ཁང་། མཚོན་ཆ་བཟོ་གྲྭ་སོགས་ཚན་པ་མང་པོར་དངུལ་ཐོབ་ཀྱི་ཡོད་པ་དང་། འཛམ་གླིང་དམག་ཆེན་དང་པོ་དང་གཉིས་པའི་དུས་ཀྱི་མཐུན་རྐྱེན་རྣམས་དེང་དུས་ཅན་བཟོ་དགོས་ཀྱི་ཡོད་རེད་ཅེས་གསུངས་འདུག། Modernization. ཨ་རིའི་རླུང་འཕྲིན་ཁང་ལ་ཕེན་སི་ཝེ་ནི་ཡ་སི་ཀི་རན་ཊོན་དུ་ཡོད་པའི་དམག་སྒར་གྱི་མཚོན་ཆ་བཟོ་གྲྭར་ཁྲལ་གྱི་དངུལ་རྣམས་བེད་སྤྱོད་ཇི་ལྟར་གཏོང་གི་ཡོད་པ་རྒྱུས་ལོན་བྱེད་རྒྱུའི་གོ་སྐབས་ཐོབ་ཡོད། འདིར་ལྕགས་མདོང་རྣམས་ཐབ་ནང་ལ་བཞུར་ནས་བཟོ་ལྟ་བཟོས་ཏེ་མེ་སྒྱོགས་ཀྱི་མདེའུ་བཟོ་བཞིན་ཡོད། རྗེས་སུ་མདེའུ་རྣམས་གྲང་མོ་བཟོས་པ། བརྟག་དཔྱད་བྱས་པ། རྩ་མི་རྒྱག་པའི་ཆེད་དུ་མཚོན་ཆ་བཏང་པའི་རྗེས་ལ་སྐྱེལ་འདྲེན་བྱེད་ཀྱི་ཡོད་པ་རེད། ཡུ་ཀུ་རེན་དུ་དམག་འགོ་བཙུགས་པའི་སྐབས་ལ་སི་ཀི་རན་ཊོན་གྱི་མཚོན་ཆ་བཟོ་གྲྭ་འདི་ནས་ཟླ་བ་གཅིག་ནང་མདེའུ་མི་ལི་མི་ཊར་155་བྱས་པ་14000་ནས་དེང་སྐབས་ཟླ་བ་གཅིག་ལ་28000་བཟོ་བཞིན་ཡོད་པ་དང་། བཟོ་གྲྭ་དེའི་ཚོང་གི་གན་རྒྱ་ལེན་མཁན་General Dynamics་གིས་བཟོ་གྲྭའི་ཡན་ལག་ཞིག་རིང་མིན་རྒྱ་སྐྱེད་གཏོང་རྒྱུ་དང་བསྟུན་ཟླ་བ་གཅིག་ལ་མདེའུ་36000་ལ་འཕར་རྒྱུ་རེད་ཅེས་བརྗོད་འདུག། དམག་སྒར་ཆེད་དུ་བཟོ་གྲྭར་ལྟ་རྟོག་གནང་མཁན་རིཆ་ཧན་སན་གྱིས། ཁྲལ་གྱི་དངུལ་སྒོར་མོ་ས་ཡ་418་ལ་བརྟེན་ནས་འདི་ཁུལ་དུ་དེང་རབས་ཅན་གྱི་བཟོ་བཅོས་ལས་གཞི་20་ལ་དངུལ་ཐོབ་ཡོད་རེད་ཅེས་བརྗོད་འདུག། Employee levels. ལས་མིའི་གྲངས་ཀ་ཞེ་དྲག་མང་དུ་ཕྱིན་ཡོད་རེད། General Dynamics་གིས་ཟེར་ན་བཟོ་སྐྲུན་མང་དུ་གཏོང་རྒྱུ་དང་བསྟུན་ད་དུང་ལས་མི་མང་དུ་གཏོང་རྒྱུའི་འཆར་གཞི་ཡོད་རེད་ཅེས་གསུངས་འདུག། བཟོ་གྲྭ་འདི་ཁོ་ནར་ལས་ཀ་གསར་པ་200་ལྷག་བཟོ་ཐུབ་རྒྱུ་རེད། འོན་ཀྱང་གྲོས་ཚོགས་ཀྱིས་མ་དངུལ་ལ་ཆོག་མཆན་མི་གནང་ན་དེ་ཡོང་ཐབས་མེད་པ་རེད། གྲོས་ཚོགས་འཐུས་མི་Matt Cartwright་གིས་ལས་ཀ་གསར་བཟོ་བྱེད་ཐུབ་པ་དེ་ཡིས་སི་ཀི་རན་ཊོན་ལྟ་བུར་ཕན་ཐོགས་བྱུང་ཡོད་རེད། It's a big shot. འདི་ནི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་བ་རེད། གང་ཡིན་ཟེར་ན་ཕེན་སི་ཝེ་ནི་ཡ་བྱང་ཤར་གྱི་སི་ཀི་རན་ཊོན་ཁུལ་དུ་དཔལ་འབྱོར་གྱི་གནས་སྟངས་ཁག་པོ་ཆགས་བསྡད་ཡོད་རེད་ཅེས་གསུངས་འདུག། རྩ་བའི་མི་མང་ལ་ལས་ཀ་ཐོབ་རྒྱུ་ནི་གལ་ཆེན་པོ་ཡིན་ཡང་དེ་ལས་གལ་ཆེ་བ་ནི་ཁོང་གིས་གསུངས་ན་ཨ་མི་རི་ཀས་ཡུ་ཀུ་རེན་ལ་རྒྱབ་སྐྱོར་ཕྱིར་འཐེན་མི་གནང་རྒྱུ་དེ་རེད། I'm here to tell you it's un-Pennsylvania. རྒྱབ་སྐྱོར་ཕྱིར་འཐེན་བྱེད་རྒྱུ་ནི་ཨ་མི་རི་ཀའི་རྩ་འཛིན་དང་རྒྱབ་འགལ་ཆགས་པ་ཙམ་དུ་མ་ཟད། འདི་ནི་པེན་སི་ཝེ་ནི་ཡའི་རྩ་འཛིན་དང་ཡང་རྒྱབ་འགལ་ཆགས་ཀྱི་ཡོད། ང་ཚོས་རྟག་ཏུ་ས་ཕྱོགས་གང་དུ་ཡོད་མིན་ལ་མ་ལྟོས་པར་དམངས་གཙོ་དང་རང་དབང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ངའི་བསམ་ཚུལ་ལ་ང་ཚོས་སྲིད་བྱུས་དེ་འགྱུར་བ་གཏོང་རྒྱུ་མེད་རེད་ཅེས་གསུངས་འདུག། ཡུ་ཀུ་རེན་ལ་དགོས་པའི་མེ་སྒྱོགས་ཀྱི་མདེའུ་སྤྲོད་རྒྱུར་ཨ་མི་རི་ཀའི་དམག་སྒར་གྱིས་2025་ལོ་ནས་བཟུང་ཟླ་བ་རེ་རེར་མདེའུ་100000་བཟོ་འཆར་ཡོད་པ་རེད། འོན་ཀྱང་དམིགས་ཡུལ་དེ་འགྲུབ་པ་ལ་གྲོས་ཚོགས་འོག་མས་ཡུ་ཀུ་རེན་ཆེད་དུ་རོགས་དངུལ་དེ་གནང་དགོས་ཀྱི་ཡོད་པ་རེད། ཁ་ལ་བབ་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།